བློ་གསལ་གླིང་གི་ད་ལྟ་ལམ་ཁ་དེ་རེད་ཤག་རོ། ད་དེ་ནི་ཕ། དེ་ལྗོངས། སྐྱིད་པོ་ཞེ་པོ་འདུག་ད་དེ་ནི་ཕ། གོམ་པ་རྒྱག་ནས་འགྲོ་ས། རྣམ་པ་ཚོ། ད་དེ་ད་ལྟ། ད་འོག་འགྲོ་དུས་ཡ་ད་ལྟ། རྒན་ལགས་ཐུག་ཡོད་ཕར། རྒན་བེ་རི་རྒྱལ་མཚན་ལགས། ཨ་ནི། ང་ཚོ་ཕར་ཀེ་ཧྥེ་འདྲ་བོ་ཅིག་ཡོད་ལགས་སོ། ཨ་ནི་དེ་ལ་ད་ལྟ་འགྲོ་དང་འགྲོ་བཞིན་པ་ཡིན། ད་ལྟ་ལམ་ཁ་འདི་ཚོ་གཙང་མ་ཧ་འདྲ་འདུག་གཙང་ཧྲིལ་ལེ་རེད་དོ་ནང་ལོགས་ལ། ལགས་སོ། རྣམ་པ་ཚོ་གཟིགས་རོགས་བྱེད་མུ་མཐུད་ནས། ཨ་དེ། གྲབས་གྲུ་གསུམ་སྙིང་རྗེ་མོ་འགྲོ་དེ་ཞིག་དེ། ང་ཚོ་གྲོགས་པོ་གསུམ་གསུམ་ལ་འདི། ཨོ་ད་དེ་གཟིགས་ད། ཤིང་འབྲུག་ཚོང་ཁང་། སྐྲག་མོ་འདུག་ནང་ལོགས་ལ་ཨ་མ་མོལ་གོ་རུ་ཚོས་ཤིག་རྣམ་པ་ཚོ་འདི་ནང་ལོགས་ལ་བསྟན་འོང་ལོ་ངས། ད་ལྟ་དེ་བཞིན། བློ་གསལ་གླིང་ཚིག་ཇ་ཁང་སྒང་ལ་རེད་བ། འདུག་བསྟན་འོང་ལོ་ངས། འདི་རྒན་ལགས། ཨོ་དེ་གཟིགས་ད། འདི་འདི་འདྲ་ཞུ་སོས་ཤིག་ད། Wood Dragon Shop ལ་འདུག་ཧང་སང་ཡང་སོས་ཤིག་ད་དེ་ནང་ལོགས་ལ། ད་ད་མ་ཚིག་ཇ་ཁང་འདི་ལ་འགྲོ་དགོས་རོ་ཀེ་ཧྥེ་དེ་ལ། རྣམ་པ་ཚོ་ལ་སྟོན་ན་མ་གཏོགས་དེ། བློ་གསལ་ཀེ་ཧྥེ། ཨོ་ཁེ་ལགས་སོ། རྣམ་པ་ཚོ་ད་དེ་ང་དེ་ད་ལྟ་འདིར་ད་དུ་བའི་གི་གནམ་ཐང་ཅིག་ལ་སླེབས་ཡོད་རོ། རྩེད་མོ་ལ་ཡིན་དེ་ང་དེ། རྒན་བེ་རི་རྒྱལ་མཚན་ལགས་དང་མཉམ་དུ་རྣམ་པ་གཉིས་གྲོགས་པོ་གཉིས་ཐུག་སོང་རོ། ངོ་སྤྲོད་ཅིག་བྱེད་མཁན་མིང་། ཨོ་ངའི་མིང་བསམ་གྲུབ་ཡིན་ལགས། བསམ་གྲུབ། ལགས་སོ། ཨ་ནི་ག་བ་ནས་ས་ཆ། རྡ་རམ་ས་ལ་ཡིན། རྡ་རམ་ས་ལ་འགྲོ། ལགས་སོ། ངའི་མིང་བསྟན་འཛིན་རྡོ་རྗེ་ཡིན། ང་ད་མོན་གྷོ་གཞིས་ཆགས་ཁོ་རང་ནས། མོན་གྷོ་གཞིས་ཆགས། ལགས་སོ་ལགས་སོ། ཁོ་གཉིས་ཡ་ཡ། ཨ་རི་ལ་དེ་ཟེར་ང་ཚོ་བོད་སློབ་ཡོན་ཚན་པའི་རེད་བ། སློབ་ཡོན་དེ་རག་བྱས་ནས། ཨ་ལས། ཨ་རི་ལ་སློབ་སྦྱོང་གནང་། ཚུར་ལས་རེད་བ། ཚུར་བོད་གཞུང་ལ་ཞབས་ཕྱི་ཞུ་ག་ལས། ད་ག་རང་ད་རྩེ་གྲ། དེ་འདྲས་དགོས་རེད་ད་ང་ཚོས་གཞོན་སྐྱེས་ལ་ན་རེད་བ། ད་དེ་ད་དུང་འགྲེལ་བཤད་རྒྱག་མང་པོ་རྒྱག་ཡ་རེད་ད། འགྲེལ་བཤད་མང་པོ་རྒྱག་ཡ་རེད། ག་ལེ་ག་ལེ་ལི་རེད་ཟེར། བསམ་གྲུབ་ལགས་ཡིན་ན། འདིར་རེད་བ། དྲ་རྒྱའི་བདེ་འཇགས་སྒང་། དྲ་རྒྱའི་བདེ་འཇགས་སྒང་ལ་ཕྱག་ལས་གནང་མཁན། དྲ་རྒྱ། Cyber Security། ཨོ། དྲ་རྒྱའི་བདེ་འཇགས་སྒང་ལ་ཕྱག་ལས་གནང་མཁན། ཨ་ནི་བསྟན་འཛིན་རྡོ་རྗེ་ལགས་ཡིན་པ་ཡིན་ན་ཨ་རི་ལ་ཡ། ད་མེ་ཤུགས་འཕུར་མདའ་མ་རེད། མེ་ཤུགས་འཕུར་མདའ་སྒང་ལ་སློབ་སྦྱོང་བྱས་ནས་དེ་ད་དེ་སི་པེ་སི་སྒང་ལ་རེད་བ། ཨེ་རོ་སི་པེ་སི། གནམ་གྱི་ཅིག་དེ་རེད་བ། འདི་ལ་ཁྱོད་ཀྱིས་བོད་སྐད་ནང་ལ་ཐ་སྙད་ཡག་པོ་ཞིག་ལབ་སོང་། མཁའ་དབྱིངས་འཕྲུལ་རིག་མཁའ་དབྱིངས་འཕྲུལ་རིག་མཁའ་དབྱིངས་འཕྲུལ་རིག་མཁའ་དབྱིངས། ཨོ་མཁའ་ནམ་མཁའ། མཁའ་དབྱིངས་འཕྲུལ་རིག་ལགས་སོ། ཡ་ཡ་དཔེ་དགའ་པོ་བྱུང་སོང་། ད་འདི་ལས་དང་བསོད་ནམས་ཡོད་ན་འཆར་གཞི་སྒྲིག་དགོས་མ་རེད། ཁོ་ས་ཆ་ཇ་ཁང་གཅིག་ནང་ལ་འཛོམས་འགྲོ་གི་རེད་རོ། རེད། ད་ང་ཚོ་ག་ལ་ཡོད་རེད་དེ། བློ་གསལ་གླིང་ལ་ཡོད་རེད་རོ། ངས་རྣམ་པ་ཚོ་ལ་ཧང་སང་ཡ་ཅིག་སྟོན་དགོས་རོ། དེ་ལ་ངས་ཡིད་ཆེས་མ་སོང་ངས་དེ། ཁོ་རང་ཚོས་ཀྱི་ད་ལྟ་དེབ་ཀྱི་ནང་ལོགས་ལ་གོང་ཚད་ཅིག་འདུག་ཧང་སང་ཡ་རེད་ཤག་དེ། ད་ཀེ་པི་ཅི་ནོ་ལ་སྒོར་མོ་80ཡིན་ན་ད་ཅིག་རྒྱལ་ས་དེ་བས་ན་ད་མི་ལའིན་སྐོར་འགྲིག་གི་ཡོད་རེད་ད་ཧྥི་རི་ལ། ཀེ་པི་ཅི་ནོ་ལ་སྒོར་མོ་80རེད་ཤག་དེ། ཇ་མངར་མོ་ལ་སྒོར་མོ་30། དེ་དེ་ག་ད་དུང་དམིགས་བསལ་གྱི་རྣམ་པ་ཚོ་ཤིང་གི་ཁུ་བ་འདུག་བ། ད་ལྟ་ཨེ་པལ་ཇུས་དང་ཨེ་པལ་ཇུས་ལ་སྒོར་མོ་50རེད་ཤག་དེ། པའི་ནེ་པལ་ཇུས་སྒོར་མོ་50འདུག་བ། ཨོ་འདི་ཁོང་ཚོ་གི་ཧང་སང་ཡ་ཤག་ཤག་ད་གོང་དེ་ཚོ་དཔེ་རི་ཛི་ནེ་བལ་ཤག་ཤག་འདི་སོང་ཙང་ཁོ་རང་ཚོ་མི་ད་ལྟ་མང་པོ་འགྲོ་ཞིག་སླེབས་འདུག་དེ་ལ། དེ་གཟིགས་དང་། ཝའོ། ལགས་སོ། དེ་ཨ་མ་ཧང་སང་རེད་ཁོང་ཚོ་རེད། ཝར་ཇིན་མོ་ཧི་ཏོ་སྒོར་མོ་50། རྒྱལ་པོ་ལགས་ད་ལྟ་ལ་གནས་སྐབས་ཅིག་ལ་ཁྱེད་རང་འདི་ཅིག་མངགས་ཤིག་ཡིན་ད་ར། རེད་འདི་རེད། ཡིན་ད་ཡིན། གནམ་གཤིས་ལ་དཔག་པའི་ད་ག་ར་རེད། ཨ་ནི་དགེ་ལགས། ཨ་ནི་ཡོད་རེད། ཨ་ལས། ཨ་ནི་ཚིག་ངས་ལགས་སོ། ཨ་མེ་རི་ཁ་ནོ་ཞིག་མངགས་ཡིན་པ། ལགས་སོ་ལགས་སོ། ཡ་ཡ། ཨོ་ཡ་དེ་ད་སའི་ཛི་ཁོ་ར། ད་སའི་ཛི་ཆེ་ལ། ཨ་མ། ལེམ་ད་རེད་ཟེར་ད་དེ། འགྲིག་ཤག་དཔེ་ཡག་པོ་འདུག་རྣམ་པ་ཚོ། ཨོ་ཁེ། ད་དེ་ང་ཚོའི་གི་བློ་གསལ་གླིང་གི་ད་དེ་ཤོ་རུམ་རེད་ད། དཀོན་མཆོག་ག་རེ་གོ་ནས་འདུག་ད་དེ་ལ་རྣམ་པ་ཚོ། ད་ང་དེ་ཡིག་རྩིས་ད་དེ་འདྲ་ཁ་ཤས་ཅིག་ཉོ་བར་ལེན་ཡིན་པ། ཡིག་རྩིས་ད་ཁ་ཤས་ཅིག་ཉོ་བར་ལེན་ཡིན། འདུག་ཨ། ཨ་འདྲ་ཆེན་པོ་འདུག་པ་མ་རེད། ཆེན་པོ་ཞུ་འདུག་ཨ། ཨ་མ། ཅོག་ཙེ་རེད་ད། འདྲ་མིན་སྣ་ཚོགས་རེད་ཤག་ད་དེ། ཟས་ཀྱི་འབྲས་དང་ཨ་ཊ་དང་ག་རེ་དགོས་དགོས་འདུག་ཨོ་འདུག་གི། ཨོ། རྒྱ་སེ་རིགས། ཨོ། འཕྲུལ་ཆས་རིགས། ཨ་མ་འདི་བོད་ཡིག་དཔེ་ཡག་པོ་བྲིས་སོང་། འདི་འདིར་འདུག་གི་ལ། ཤེལ་ཕོར་རིགས། བྱ་ཕོར་རིགས། བྱ་ཕོར་རིགས། ཨོ། ད་འདི་ནང་ལོགས་ལ། ཧང་སང་རེད་འདུག་སྟེ། ཤེལ་ཕོར་རིགས། ཤེལ་ཕོར་ཐབ་ཆས་རིགས། ད་འདི་དཔེ་ཡག་པོ་བྲིས་ཤིག་ལ་བོད་ཡིག་དང་དཀར་ཡོལ་རིགས། རེད་བ། ཧང་སང་། སྣོད་ཆས་རིགས། སྣོད་ཆས་རིགས། ཆུ་ལམ། ཆུ་ལམ་བཟོ་སྒྲིག་ཡོ་བྱད། བཟོ་སྒྲིག་ཡོ་བྱད་ཨ་ལེ། པའིབ་ཀྱི་རིགས། ལགས་སོ་གི་ལ་ཧང་སང་འདུག་ད། བཤད་ནས་གང་ཡོང་ད་དངོས་གནས་ཀྱི་མོ་བོད་པ་གི་པྲོ་པར་ང་ཚོ་བིག་བ་ཛར་ལ་སླེབས་ཀྱི་འགྲོ་འདུག་ད་གི་ལ། བོད་པའི་གི་བིག་བ་ཛར། སོ་འཁྲུ་སོ་མའི་རིགས། ཤིང་ཆས་རིགས། གློག་ཆས། གློག་ཆས་རིགས་འདུག་ད་ག་རེ་དགོས་འདུག་མི་ལ། ཡིག་ཆ་རིགས་དེ། ཕའིལ་འདྲ་བོ་དང་ཚོན་ཁྲ་དང་སྨྱུ་གུ་དང་ག་རེ་ཉོས་ན་དེ་འདུག་བདུག་སྤོས་དང་ཞལ་ཐང་གི་རིགས། རེད། སྤོས་འདྲ་མིན་སྣ་ཚོགས། ཧང་སང་། འདི་ཆ་ཚང་དགོན་པ་ག་ཅིག་རེད་བ། བློ་གསལ་གླིང་། ལགས་སོ་དངོས་གནས་ཧང་སང་ཡ་འདུག་ད་འདི་ག་སྲིད་ད། འདུག་འདི་མི་ལྟ་ས། དེ་དཔེ་དེ་དཔེ་སྙིང་རྗེ་མོ་ཞིག་སྐྱེས་འདུག་ད། བློ་གསལ་གླིང་བླ་མ་རེད། ཨ་ལས། ཧང་སང་ཡ་འདུག་ད། དེ་ནི་པ་ཆ་ཚང་ཚོན་ཁྲ་འདྲ་བོ་དང་དེ་འདྲའི་རྐྱང་རྐྱང་རེད་ཤག་ཨ་ནི། འདུག་ཡིག་ཆ་རིགས། དེ་སྤུ་གུ་འདུག་འདུག་ཨོ་ཁེ་དེ་ཟེར་ཤག་དེ་ནི། ཧང་སང་ཡ་ཆེན་པོ་འདུག་ལགས་སོ་ད་དེ་དངོས་གནས་ཧང་སང་ཡ་འདུག་ཤིང་འབྲུག་ཚོང་ཁང་རེད། ཤིང་འབྲུག་ཚོང་ཁང་མིང་སྙིང་རྗེ་མོ་ཞིག་བཏགས་འདུག་ད། ལོ་རྟགས་དང་ཐོག་ནས་འདོད་ལྟ་གི། ཨ་ལས། ཡང་ད་ལྟ་ཡོད་བཞུགས་ས་དེ་གི་མགྲོན་ཁང་དེ་ལ་མིང་ག་རེ་ཤག་ཆུ་རྟ། ཆུ་རྟ། ཨོ་ཆུ་རྟ་གི་ལོ་ལ་བཞེངས་རྒྱུ་ཡིན་ཙང་། ཨ་ལས། ད་འདི། ཤིང་འབྲུག་ན་ནིང་ཤིང་འབྲུག་གི་ལོ་རེད་བ་ན་ནིང་། ཨ་ལས་འོ་འདི་ལོ་རྟགས། ཤིང་འབྲུག་གི་ཚོང་ཁང་། ཨ་ལས། སྒང་དེ་ལ་བློ་གསལ་གླིང་གི་ཚིག་ཇ་ཁང་། ཚིག་ཇ་ཁང་། བློ་གསལ། སྒང་དེ་ལ་བློ་གསལ་འགྲུལ་ཁང་། འགྲུལ་ཁང་། འདི་ཡང་ཚིག་མི་འདྲ་བ་བྲིས་ཡོད་དང་མགྲོན་ཁང་བྲིས་ཡོད་མ་རེད། འགྲུལ་པ། འགྲུལ་པ་ལས། འདི་ཧང་སང་ཡ་འདུག་ད། ད་འདི་ནི་བ་གི་ལ་ཁང་ཚན་ག་ཚོད་བཟོས་རེད། ཁང་ཚན་བློ་གསལ་གླིང་ལ་25། 25། སྒོ་མང་ལ་ཡང་ཉི་ཤུ་རྩ་གྲངས་ཅིག་ཡོད་རྒྱུ་རེད། ལགས་སོ་ལགས་སོ། ཁྱོན་བསྡོམས་བླ་གྲྭ་ག་ཚོད་བཟོས་རེད། ཚང་མ་2000 3000། དེ་གམ། ཤི་མ་རེད། 4000 དང་5000བར་ལ་ཡོད་རེད། ཨ་མ། འབྲི་གུང་ནང་ལོགས་ལ། ཤི་མ་ཤེས་དོ། ད་ལྟ་འདི་འདྲ་བོ་ཅིག་ལ་ཆ་མཚོན་ན། ནི་1988ལོ་ལ་བཞེངས་རྒྱུ་རེད་ད། ཨ་ལས། འདི་མིན་པ་ཕར་ཕྱོགས་ལ་དགོན་པ་ཅིག་ཡོད་རེད། ཨ་ལས། འདི་88ལོ་ལ་བཞེངས། ལགས་ལགས་ལགས། དེ་རིང་གཅིག་ག་ལ་གནམ་གཤིས་བསིལ་པོ་ཞིག་འདུག་ད་གི་ལ་དགོང་དག་དངོས་གནས། ཚ་བ་འདི། ཉིན་གུང་ཚ་བ་ཚ་ཚ་འདུག་དགོང་དག་སྐྱིད་པོ་རེད་ཤག་ཨོ་ཁེ་ད་ད་ལྟ་བསྡད་ས་ལ་སྡོད་ས་སླེབས་ཡིན་པ། ཨ་ནི་དངོས་གནས་ག་ལབ་དགོས་རེད་ད་མོན་གྷོ། ད་ལྟ་ང་བསྡད་ས་དེ་དགོན་པ་གི་གཡས་གཡོན་རེད་དོ། ཨ་ནི་ངས་ད་དགོང་དག་ཁ་ལག་ཅིག་ཞིམ་པོ་ཅིག་ཟ་ག་འགྲོ་བསམ་ཟེར་ཁ་ལག་རག་ཡ་དཀའ་ལས་ཁག་པོ་འདུག་ད་མོན་གྷོ། དགོན་པ་གཡས་གཡོན་ནང་ལོགས་ལ་མང་ཆེ་ཅིག་རྔ་བོ་སྒོ་རྒྱག་གི་འདུག་འདི་ནང་ལོགས་ལ་ཤ་མེད་རེད་བ། ཨ་ནི་སྟབས་ལེགས་པ་ཅིག་ད་རིང་ད་ལྟ་ང་ཚོ་བ་ང་བསྡད་ས་གི་མགྲོན་ཁང་བ་ལ་ནི་ཅེ་གྲྭ་པ་བླ་མ་ཁ་ཤས་ཅིག་ཡང་ངེད་ཀྱི་བརྙན་ཐུང་ལྟ་གི་འདུག་ཨ་ནི་ཁོ་རང་ཚོ་གི་ད་ལྟ་ཤིན་ར་མེན་བཟོས་ནས་འདུག་བྱས་ནས་སྤྲད་སོང་ར། ཨ་ནི་འོ་འདི་རེད་རོ། ཨ་ནི་ཅིག་ག་ལ་བར་ད་ང་གཞིས་ཆགས་ནང་ལ་མེད་དུས་སྐབས་སུ་ལ་དགོན་པའི་གི་བློ་གསལ་གླིང་ལ་བསྡད་ཡོད་དུས་སྐབས་སུ་ལ་ཡང་དེ་འདྲའི་འདྲ་བོ་ཅིག་ཆགས་ཡོད་ཀྱི་རེད། ཨ་ནི་ཁོ་རང་ཚོ་གི་ད་ལྟ་ཚིག་ཇ་ཁང་དང་དེ་ཚོ་ད་ཧང་སང་ཡ་ཚོ་ད་ཕལ་ཆེར་དེ་ཞེ་པོ་ཅིག་ཆེན་པོ་ཡོད་ས་རེད་ད། རོ་ཧང་སང་ཡ་ཆེན་པོ་རེད་ཤག་པས། ཨེ་ཀ་མང་པོ་ས་ཆ་ཡིན་ས་རེད་རོ། ཨ་ནི་འོ་འདི་བྱས་རོ། ད་དེ་རིང་འདུག་ཕྱིན་ནང་ལ་སླེབས་ཚར་ཡིན། ཨ་ནི་དེ་ང་རང་ལས་ཀ་ཁ་ཤས་ཅིག་ཡོད་རོ། ད་ལྟ་ཐམ་ནེལ་ཁ་ཤས་བཟོ་དགོས་ཡོད་འདི་བཟོས་རོ། མཉམ་དུ་རོ་ཊིས་ཀྱི་ཨེ་པི་སོཌ་གསར་པ་དེ་སླེབས་འདུག་འདི་ལྟ་དེ་ཡོད། ཨོ་ཁེ་ལགས་སོ། ཨ་ནི་ད་ག་རང་མཚམས་བཞག་རོ། རྣམ་པ་ཚོ་འདི་གམ་བར་དུ་ལྟ་ཚར་བའི་རྗེས་ལ་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད་རོགས། དེ་རིང་ཞེ་དྲག་སྟོན་རག་མ་སོང་། ཨ་ནི་སང་ཉིན་སྟོན་ཐུབ་པ་ཡིན་ན་སང་ཉིན་ག་ཅིག་བརྙན་ཐུང་འདི་ཨ་ནི་ངེད་ཀྱི་མཉམ་དུ་སྦྱར་བཞག་ར། བློ་གསལ་གླིང་གི་ཞོགས་ཀས་ཀྱི་ཡང་ཁོར་ཡུག་ག་འདྲ་ཡོད་ར། ཨ་ནི་ཞོགས་ཇ་དེ་ཁོང་ཚོ་བར་ལ་ཕལ་ཆེར་རག་གི་འདུག་ང་ཞོགས་ཇ་དེ་བར་ལ་ཟ་ཡ་བྱེད་ཡིན་པ། ལགས་སོ། རྣམ་པ་ཚོ་ད་ག་རང་མཚམས་བཞག་དགོས་ར། ཨ་ནི་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་དོན་དག་མགྱོགས་ནས་མྱུར་དུ་སེལ་ཐུབ་ངས་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། རྣམ་པ་ཚང་མ་ཁ་བ་ཞུ་ནས་ཕྱག་པོ་ཞུ་རོགས་བྱེད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།